ད་ལྟ་ངའི་ཟུར་ལ་ཡོད་པ་དེ་ཡིན་ན་ང་ཚོའི་གླུ་དབྱངས་ཟློས་གར་དེའི་འཁྲབ་ཁྲིད་པ་བསོད་བདེ་ལགས་དང་། དེ་ཡོད་པ་དེ་ཡིན་ན་ང་ཚོའི་འཁྲབ་སྟོན་པ་གཙོ་བོ་སྙན་གྲགས་ལགས་རེད། སྐུ་ཁམས་བཟང་། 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 ད་རེས་ཁྱེད་རང་ཚོ་ཉི་མ་ཉིན་མཚན་དེ་ཡར་སྒྲ་འཇུག་གནང་སོང་། ད་གིན་ནས་བྱས་ངས་མཐོང་ཡག་ལ་ཡིན་ན་ཁྱེད་རང་ཚོ་མི་མང་པོ་ཞིག་ཕན་ཚུན་གྲོས་བསྡུར་གནང་གི། གྲོས་བསྡུར་གནང་པའི་བརྒྱུད་རིམ་ལ་རྩེད་དེ་དེ་ཤོར་གནང་གི་རེད་པས། ད་དེ་གཙོ་བོ་ག་འདི་འདྲ་ཞིག་རེད། རེད། ག་རེ་ཟེར་ན་བརྩམས་ཆོས་ཅིག་ཡག་པོ་ཞིག་བཟོ་དགོས་བྱུང་ན་མི་ཚང་མའི་ལྟ་བ་ལོགས་ཀ་ཡིན་ཙང་། ཨོ་རེད། དེ་ནང་ནས་ལྟ་བ་ཡག་ཡག་དེ་གས་བསྡོམས་བྱས། བརྩམས་ཆོས་དེ་ཧྲ་ཏག་ཏག་རེད་ཅེས་ཡང་དག་པར་བཟོ་ཡ་ཆེད་ཆེ་བ་རེད། ལགས་སེ། ཨ་ནི་ཁྱེད་རང་ཡིན་ན་ནམ་རྒྱུན་ལྟད་མོ་མང་པོ་འཁྲབ་གནང་གི་ཡོད་རེད་པ། ད་རེས་གླུ་དབྱངས་ཟློས་གར་དེ་ཕལ་ཆེར་ཐེངས་དང་པོ་འཁྲབ་ཡ་མིན་འགྲོ། རེད། ད་གླུ་དབྱངས་ཟློས་གར་དེ་ད་དེ་འདྲས་ཀྱི་ག་ལ་ལབ་རེད། སྒྱུ་རྩལ་དེ་འདྲས་ད་དཔེ་གསར་གསར་པ་རེད་འདུག་བ། རེད། ད་འདི་ནང་ལ་འཁྲབ་ཡ་ཡོད་རེད། གཞས་བཏང་ཡ་ཡོད་རེད་པ། རེད། ང་རང་ནམ་རྒྱུན་གློག་བརྙན་འཁྲབ། ང་ཚོའི་ལས་ཁུངས་ནང་ལ་ད་གཏམ་བརྗོད་ཐུང་གྲས་འཁྲབ་ཀྱི་རེད་པ། རེད། གཞས་ལ་མཚམས་མཚམས་ཏོག་ཙམ་བཏང་ང་ཞུ་བ། ད་འདི་གཉིས་མཉམ་པོ་ལེ་ཚན་གཅིག་ནང་བཞག་བྱས་ད་དེ་བྱས་ཏེ་དེ་རིང་ཐེངས་དང་པོ་རེད་པ། རེད། ཨ་ནི་ང་ཚོའི་དེ་འཁྲབ་ཁྲིད་པ་བསོད་བདེ་ལགས་ད་དེ་རིང་ཆེད་མངགས་ང་ཚོ་དེ་འཁྲབ་ཁྲིད་བྱ་ཡོད། ང་ཚོ་དེ་བྱས་ད་ཁྱེད་རང་གསུང་ཡ་རྩོད་པ་དེ་ཤོད་གི་ཟེར་ཏེ་ད་ག་རེ་ཟེར་དགོས་རེད། མི་སྣ་ཡིན་ན་འདྲ། གླུ་དབྱངས་དེ་ཡིན་ན་འདྲ། ང་ཚོ་ཚང་མའི་སོ་སོའི་གོ་བ་ལེན་སྟངས་ལོགས་ཀ་རེད་པ། རེད། འཁྲབ་ཁྲིད་ཀྱིས་ཁོ་རང་གི་དེ་ཅིག་གསུངས། ང་ཚོ་ད་འཁྲབ་མཁན་ཡིན་ན་བསམ་ཚུལ་ག་རེ་ཡིན་ན་ཕར་ཅིག་བཤད། ཨ་ནི་འོ་དེ་གྲོས་བསྡུར་བྱས་དེ་ན་ག་རེ་ཡག་འདུག་འོ་འདི་བསྟན་བྱས་ད་ང་ཚོའི་ག་རེ་ལབ་རེད། ད་ཡག་ཤོས་དེ་ད་རྒྱ་ཆེའི་མང་ཚོགས་ཚོ་དེ་ཡིན་དེ་བྱས་ཡོད་པའི་སྐད་ཆ་རེད། འཁྲབ་སྟོན་པ་ངོས་ནས་བཤད་ན་ད་མི་སྣ་དེ་ག་འདྲས་ཕར་ཡང་དག་པོ་ཅིག་ད་ཧྲ་ཏག་ཏག་འཁྲབ་དགོས་གསུང་གི་ཡོད་རེད་པ། རེད། ད་འཁྲབ་ཁྲིད་ངོས་ནས་བཤད་ན་ཡང་ཆ་ཡོངས་ནས་ཁྱོན་ཡོངས་ནས་བསམ་བཏང་དུས་ཙམ་ཨ་ནི་ཡང་ཆེད་མངགས་མི་གཅིག་གཅིག་པོ་ལ་ཡང་བསམ་བཏང་མེད་ཙང་ག་ས་ག་ནས་བསམ་བཏང་དུས་ཨ་ནི་ཕར་ཕན་ཚུན་ད་རྩོད་པ་ཏོག་ཙམ་ཤོར་འདུག་པ། དཀའ་ལས་ཁག་པོ་རེད་པ། ཁྱེད་རང་གིས་བསམ་གཞིག་གནང་ཐུབ་སོང་ངས་ཞུ། ང་གནང་སྟངས་མི་འདུག་ད་ག་ལབ་རེད་ཙང་ང་ཚོ་དང་པོ་བྱས་ན་སློབ་གྲྭ་རེད་པ། ཁོ་རང་དང་པོ་བྱས་ན་འཁྲབ་མཁན་རེད་པ། ད་གཞུག་གུ་འཁྲབ་ཁྲིད་ལ་འོ་དོ་ཧྲང་ཧའེ་སློབ་སྦྱོང་གནང་ག་ཐེབས་རེད་པ། ད་ཕར་ཚུར་ཤེས་ཀྱི་ད་འདི་འདྲ་རྒྱུས་ཡོད་རེད་པ། ལས་ཀ་ན་ད་ཁོང་གིས་གསུང་ཡ་ད་ད་རེད། ད་ངས་མི་སྣ་གཙོ་བོ་དེ་ད་ག་ཁོ་རང་བསམ་བཏང་བྱས་ངས་ལྟ་བ་ཞིག་བཤད་རེད་པ། ད་ཁོང་གིས་ད་མི་སྣ་ཚང་མ་བརྒྱུད་ད་དེའི་ནང་ལ་དཔེ་ཆ་བཞག་རོལ་དབྱངས་ཡིན་ན་འདྲ། ཞབས་བྲོ་བལྟས་ཚེ་བླུགས་རེད་པ། ཚང་མ་མཉམ་པོ་འདི་བྱས་བྱས་ཁོ་རང་ལྟ་བ་ཞིག་གསུངས་རེད་པ། འོ་འདི་རེད། ལགས་སེ་ལགས་སེ། ཁྱེད་རང་ཚོས་ད་རེས་ཀྱི་བརྩམས་ཆོས་འདི་ང་ཚོའི་རྒྱ་ཆེའི་གཟིགས་མོ་བ་དང་ཧ་ཅང་ཡག་པོའི་ཐོག་ནས་མཇལ་ཐུབ་པའི་སྨོན་འདུན་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་།